ཨ་ལས། རི་ཀོར་ཌིང་འགོ་མ་བཙུགས་སྔོན་ལ་འདི་བྱེད་དགོས་རེད་བ། ཨོ་སློབ་ཕྲུག་ཚོ་འདི་མཐོང་གི་འདུག་གས། ཁྱེད་ལ་འདི་མཐོང་གི་འདུག་གས། མཐོང་གི་འདུག་གས། ཨོ་ལགས་སོ། མཐོང་གི་འདུག་བ། ལགས་སོ་ད། ཁྱེད་ལ་སྐད་གསལ་པོ་གོ་གི་འདུག་གས། སྐད་གསལ་པོ་གོ་གི་འདུག་གས། མགོ་ཅིག་གཡུག་དང་། འདུག་ན་མགོ་འདུག་སེ་གཡུག་དང་། ཨོ་ཡ། ལགས་སོ། ད་ང་ཚོ་དེ་ནམ་རྒྱུན་ནང་བཞིན་འགྲོ་གི་ཡིན། ནམ་རྒྱུན་ནང་བཞིན་བྱས་བྱས་རེད་བ། ཨ་ནི་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་བྱས། ད་ད་རིང་ག་རེ་ཟེར་ན། ཕྱི་ལོ་2021ཕྱི་ཟླ་7པའི་ཚེས་པ་10རེད་བ། ད་ག་ཚོད་ཚེས་པ་6ཉིན་མོ། ཕྱི་ཟླ་7པའི་ཚེས་6ཉིན་མོ་སྐུ་མདུན་གྱི་འཁྲུངས་སྐར་བཏང་བ་རེད། ཡང་རྣམ་པ་ཁྱེད་ཚང་མ་དཔེ་ཡུ་རོབ་ཕྱོགས་ལ་འཁྲུངས་སྐར་ཡག་པོ་བཏང་ཡོད་རེད་ཟེར་གྱི་འདུག་རེད་བ། ང་ཚོ་པར་མཐོང་སོང་། སྤུ་གུ་ཁ་ཤས་གཞས་བཏང་བསྡད་པ་མཐོང་སོང་རེད་བ། ཡག་པོ་རེད། ཨ་ནི་ང་ཚོ་དེ་ལ་ཁྱེད་ལ་དེ་ལ་ལྷོད་ལྷོད་བྱས་བསྡད་ཡིན་རེད་བ། ད་ད་རིང་ང་ཚོ་སློབ་ཚན་བསླབ་ཡ་ད། ད་རིང་ང་ཚོ་སློབ་ཚན་བསླབ་ཡ་ག་རེ་ཟེར་ན། དེ་ད་དེ་འོ་རེད། སུ་ཀློག་ཐུབ་རེད། འོ་རེད། ད་དེ་ཟླ་ཚེས་ཅིག་ཀློག་རོགས་བྱེད་དང་། ཟླ་ཚེས་ཁྱེད་ལ་དེ་འདི་ཀློག་ཨ། དེ་ཡི་གེ་ཐོན་ཡོང་གི་འདུག་བ། མཐོང་གི་འདུག་ཡི་གེ་ཐོན་ཡོང་ཡ་དེ་ཀློག་རོགས་བྱེད་དང་། མི་འདུག་ཨོ་ཀློག་དང་། ཞ། ལ་བཏགས་ལྷ། ལ་ན་རོ་ལོ། བ་སློབ། ཆ་ཆ། ཚ་ཚ་དང་། ཚ། ཚ་ན། ན། ཚ་ན་ཚེ། ཨོ། ཨོ་ལགས་སོ། སློབ་ཚན་ད་འདི་ཀློག་དང་། ག་འོག་ས་ལ་གསལ། བ་ཡ་བཏགས་བྱ། གི་གུ་གྱི། ད་བ་ཡ་བཏགས་བྱ། བ་ཡ་བཏགས་བྱ་འགྲེང་བུ། བྱ་འགྲེང་བུ། བྱ་འགྲེང་བུ་བྱི། ད་བྱེད། ད། བྱེད། གསལ་བྱེད་བྱེད། གསལ་བྱེད། ཨེ་ནི། ཧ། ཧ། ས། ས། ད་ད་ད་འགྲེང་བུ་དེ། ད་དེད། གསལ་བྱེད་དེད། ཧ་དེ་རེད་བ། གསལ་བྱེད་ཧ་དེ། ཨོ་ལགས་སོ། གསལ་བྱེད་ཧ་དེ། ལགས་སོ། ད་གསལ་བྱེད་ཧ་དེ་ཆགས་བསྡད་ཡོད་རེད། ད་སློབ་ཕྲུག་གཞན་པ་ཚོ་དེ་བསྟན་འཛིན། འོ་རེད། སློབ་ཕྲུག་ཚང་མས་དེ་ཡ་ཁྱེད་ལ་ཡག་པོ་ཉན་རོགས་གནང་། ད་ལྟ་དེ་ཁོ་རང་ལབ་པ་ནང་བཞིན་རེད་བ། ད་ལྟ་བསྟན་འཛིན་ཟླ་ཚེས་ང་ཚོ་རོགས་པ་བྱས་པ་ནང་བཞིན་ཡིན། སློབ་ཚན། ད་ཁྱེད་རང་ཚོ་ཉི་མ་ཉི་མ་སློབ་ཚན་ཡོང་གི་ཡོད་རེད། ད་ད་ལྟ་ད་ཁྱེད་རང་ཚོ་གོང་གསལ་ནམ་རྒྱུན་སློབ་གྲྭ་སྐབས་ལ། ད་དེ་རིང་སློབ་ཚན་ག་ལབ་དགོས་ཟེར་ན། གསལ་བྱེད་ཧ་དེ། གསལ་ཟེར་དུས་གསལ་བྱེད་ཧ་ཟེར་ན་ཁ་སང་ང་ཚོ་ཀ་ཁ་ག་ང་བཞི་ལ་གསལ་བྱེད་སྡེ་ཚན་གཅིག་རེད་བ། དེ་ནང་བཞིན་ད་ཅ་ཆ་དེ། ད་དེ་རིང་ང་ཚོ་ག་རེ་ཧ། ཧ་གི་སྡེ་ཚན། ད་ཧ་གི་སྡེ་ཚན་ག་རེ་བལྟ་གི་ཡིན་ད། ཨོ་ད་ང་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གཅིག་ཀློག་དང་། ད་འདི་ཆེན་པོ་འདུག་བ། ཀློག་དང་། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བྱེད། ཧ། ས་ད་བཏགས་སྡ་འགྲེང་བུ་སྡེ། གསལ་བྱེད་ཧ་དེ། ཧ་དེ། ཨོ་ཡ། ད་བསྟན་འཛིན་སྙིང་རྗེ་གཅིག་ཀློག་དང་། སྙིང་རྗེ་ནམ་རྒྱུན་ཀློག་གི་ཡོད་བ། ཀློག་དང་། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བྱེད། ཧ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས། ས་ད་བཏགས་ལ། ས་ད་བཏགས་སྡ་འགྲེང་བུ་སྡེ། ཨོ། གསལ་བྱེད། ས་ད་བཏགས། ས་ད་བཏགས་སྡ་འགྲེང་བུ། མགོ་ནས་ལབ་དང་། ས་ད་བཏགས། ས་ད་བཏགས་སྡ་འགྲེང་བུ་སྡེ། ཨོ། ད་ཆ་ཚང་ཀློག་དང་། གསལ་བྱེད་ཧ་དེ། ཨོ་ལགས་སོ། ད་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན་ཁྱེད་ལ་འདི་ཀློག་དང་། ཁྱོད་རང་ཁྱེད་ལ་རོགས་པ་བྱེད་དགོས། ག་འོག་ག་འོག་ག་འོག་ས་ལ་གསལ། ག་འོག་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ། བྱ་འགྲེང་བུ། བྱེ་ད་བྱེད། བྱེ་ག་བྱེད། གསལ་བྱེད། གསལ་བྱེད། ཧ། ཧ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་འགྲེང་བུ་སྡེ། མ་རེད་མ་རེད། ས་ད་བཏགས། ས་ད་བཏགས། ད་འགྲེང་བུ། ད་འགྲེང་བུ། སྡེ། སྡེ། སྡེ་ལབ་དང་། གསལ་བྱེད། གསལ་བྱེད། ཧ་དེ། ཧ་དེ། ཨོ་ལགས་སོ། ད་དེ་ཆོས་ནོར་ཡིན་ད། ཆོས་ནོར། ཁྱེད་ལ་མཉམ་དུ་ཡིན་ད། ག་འོག་ས་ལ་གསལ། ག་འོག་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ། བྱ་འགྲེང་བུ། བྱེ་ད་བྱེད། བྱེ་ད་བྱེད། ཧ། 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 ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་ད་བཏགས། ད་ད་འགྲེང་བུ་སྡེ། འགྲེང་བུ་སྡེ། ཨོ། གསལ་བྱེད། གསལ་བྱེད། ཧ་དེ། ཧ་དེ། ཨོ་དེ་རེད། ད་ང་ཚོ་གསལ་བྱེད་ཧ་དེ་ལྟ་གིན་ད། སློབ་ཕྲུག་ཚོ་ལྟ་རོགས་གནང་སྟེ། དང་པོ་ལྟ་རོགས་གནང་། ཨེ་ནི་བྲིས་བཅུག་དགོས་རེད་བ། ད་འདི་ལས་སླ་བོ་རེད། གསལ་བྱེད་ཧ་ལ་ག་ཚོད་རེད་ཟེར་ན། དེ། ཁ་སང་སྔོན་མ་བཞི་ཞིག་ཡོད་བ། ཀ་ཁ་ག་ང་ཞ་ཅ་ཆ། ཨོ་ད་ད་ལྟ་གཉིས་མ་གཏོགས་མེད་དེ་ད། ཧ། ཨ། འོ་ད་འདི་བྲི་རོགས་གནང་། སློབ་ཕྲུག་ཚང་འདི་བྲི་རོགས་གནང་། སློབ་ཕྲུག་བཞི་ལྔ་ཞིག་འདུག་ཁྱེད་ཚོ་བྲི་རོགས་གནང་། དེ་གསལ་བྱེད་ཧ་དེ་ལ་གཉིས་མ་གཏོགས་མེད་རེད། ད་ཁ་སང་བདུན་འགྲོ་ཚར་རེད། ད་རིང་ཕྱེད་ཀ། གཉིས་འདི་ཕྱེད་ཀ་ཕྱེད་ཀ་ར་གཉིས་འདི། འོ་འདི་ལྷག་ཡོད་རེད། འདི་བྲི་རོགས་གནང་། གསལ་བྱེད་ཧ་དེ། འདི་བྲི་རོགས་གནང་། གསལ་བྱེད་ཧ་དེ། གསལ་བྱེད་ཧ་དེ་ལ་ཧ་ཨ་གཉིས་མ་གཏོགས་མེད། ཧ་ཨ་སྟབས་བདེ་བོ། ཧ་ཨ་གཉིས་ལ་ཚར་གི་རེད་བ། བྲིས་ཚར་སོང་བས། ཨོ་ལགས་སོ། སྐར་མ་གཅིག་དེ་ད་ལྟ་ཁོང་ཚོ་གཞན་པ་ད་དེ་རིང་ང་ཚོ་ཕྲུ་གུ་མང་མེད་དུས་ལྷོད་ལྷོད་བྱས་ནས་བྱས་ཡོད་རེད། ད་སློབ་ཕྲུག་ག་རེ་ཁ་ཤས་ད་ལྟ་མང་པོ་ཡོད་ན་སློབ་ཕྲུག་ཚང་མ་གོ་ར་ཡ་ར་ཏེས་དེ་ཡོད་རེད་བ། ལྷོད་ལྷོད་ཡོད་དེ་ག་ལ་གལ་ཡོད་མ་རེད། ལྷོད་ལྷོད་བྱས་ནས་བྱས་ཆོག་གི་རེད། ད་བྲིས་ཚར་ཉེ་དུ་འདི་འདྲ་བྱེད་ད། ཧ་དང་ཨ་ལ་ཅ་ལག་ག་ར། ཅ་ལག་འདི་འདྲའི་མིང་ལ་ཧ་དང་ཨ་འགྲོ་ཉེ་བསམ་བློ་ཞིག་བཏང་ད། བསམ་ད་ངས་དྲི་བ་བཀོད་སོང་ན་ལམ་སེང་ལབ་ཡ་ཡོད་པ་ཅིག་ཨ་ལས་འདི་ཅ་ལག་དཔེར་ན་འདུག་ཟེར་ན་ངས་འདི་སྨྱུ་གུ་འདི་སྨྱུ་གུ་འཇུ་ད། འདི་སྨྱུ་གུ་ད་ཧ་ཨ་འགྲོ་གི་མ་རེད། ཨ་ནི་འདི་ཁ་པར་ཧ་ཨ་འགྲོ་གི་མ་རེད། འོ་ད་བསམ་བློ་བཏང་ད། འདི་འདྲ་འགྲོ་ཉེ་བོད་སྐད་ཐོག་ནས། ཁྱོད་རང་བསམ་བློ་བཏང་ད་ར་བ། བསམ་བློ་ག་ཚོད་འཁོར་གི་འདུག་བསམ་བློ་གྲ་སྒྲིག་བྱས་ནས་ཤག་ངས་ཡོད་ལབ་ཡོད་པས་ལབ་ན་ལམ་སེང་ཡོད་ལབ་ཆོག་ཆོག་ཡིན་ད། ད་བསྟན་འཛིན་ད་ལྟ་ཁོང་ཚོ་གསུམ་བྲིས་ཚར་ཡིན་ད། ད་བསྟན་འཛིན་ད་ག་རེ་འཇམ་མགོན་ཡིན་ད། འཇམ་མགོན་བྲིས་ཚར་ཡིན་པ། བྲིས་ཚར་ཡིན་པ། ད་ཧ་དང་ཨ་ཡི་ཧ་དང་ཨ་འགྲོ་ཅ་ལག་དེ་ནས་མིང་རོ་ཧ་དང་ཨ་འགྲོ་ཉེ་བསམ་བློ་འཁོར་སོང་བས། བསམ་བློ་འཁོར་སོང་བས། འཁོར་སོང་འཁོར་མ་སོང་མ་ལྟ་ནི་དེབ་ལ་དེ་འདྲས་ལ་མ་ལྟ་བྱས། ཅ་ལག་དེ་དཔེར་ན་འདི་ཡིན་ན་རྒན་ལགས་ཅ་ལག་འདི་ཡིན་ན་རེད་བ། ད་དེ་ཅ་ལག་འདི་ཡིན་ན་འདི་རྒན་ལགས་འདི་ར་མོག་རེད་བ། ཕོར་པ་རེད་བ། ད་ཕོར་པ་ཟེར་དེ་ཧ་ཨ་འགྲོ་གི་མ་རེད་བ། ད་ཧ་དང་ཨ་འགྲོ་ཉེ་ཡོད་ན་ལབ་དང་། སྐད་བཀག་འདུག་སྐད་བཀག་འདུག་མིའུ་ཊི་རེད་ཤག་མིའུ་ཊི། ཁྱེད་རང་ང་ཚར་མ་སོང་འདི་བྲིས་ཡ་འདི་ལ། ཨ་ལས་ཁྱོད་བྲིས་བྲིས་འོང་བྲིས་བྲིས། ད་བྲིས་ཉེ་སྙིང་རྗེ་སྙིང་རྗེ་ལབ་སོང་བ། ཚར་སོང་བ། འདི་བྲིས་དང་། སྙིང་རྗེ་བྲིས་དང་ལབ་དང་། ཧམ་ཟེར་གཅིག་བྱས། ལགས་སོ། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་བྲིས་ཚར་ཡིན་པ། ཧ་དང་ཨ་ལ་འགྲོ་ཉེ་ཅ་ལག་དེ་འདྲའི་མིང་དེ་ག་རེ་མིང་དེ་ག་རེ་ནས་འབྲི་དགོས་རེད། ལབ་དང་། ཧ་ལ་ཧ་ཧ། ཧང་གོ། དེ་ཧང་གོ་དེ་འགྲོ་མ་རེད་ད། ཧ་གཅིག་པུ་འགྲོ་མ་རེད། ལ་ཧ་ད་རེད་བ། ད་དེ་མ་ཡིན་པ། བསམ་བློ་བཏང་། དེ་ཉི་མ་བསམ་བློ་བཏང་། ད་བསྟན་འཛིན་ཟླ་ཚེ་ཡིན་ད། བསྟན་འཛིན་ཟླ་ཚེ་ཡིན་ད། བསམ་བློ་འཁོར་སོང་བས། འདུག་བསམ་བཏང་ནས་ད་འདུག་ག་རེ་གཡས་གཡོན་ག་རེ་བལྟས་ནས་འདུག་ཁྱེད་རང་ཚོ་གཡས་གཡོན་འདུག་ད་འདི་ཧ་འགྲོ་གི་རེད་ལབ་ན་ལབ་དང་། ད་འདི་ཡག་པོ་ཡོད་རེད། ཡང་ཁྱེད་ལ་ལབ་ཀྱི་རེད་བ། ཧ་གོ་མ་སོང་། ཧ་གོ། ཧ་མོ། ཧ་མོ། ག་འདྲ་ས་གོ་ནི། ཧ་མོ་ལ་ཟེར་ན། ཧ་མོ་ཧ་མོ་ལབ་ན་ག་རེ། ཧ་མོ་ལབ་ན་ཁྱེད་ལ་གོ་ཚོད་ག་འདྲ་གོ་ལབ་དང་། གསལ་པོ་ལབ་དང་། ཡང་དཔེར་ན་མིའི་མིང་དེ་འདྲས་རེད་བ། མིའི་མིང་དེ་འདྲས་ར། ད་ང་རང་ཚོ་བོད་པའི་མིང་དེ་འདྲས་ཡོད་དེ་བ། ཡོང་གི་རེད་བ། ཧ་ལ་ཧ་དང་ཨ་ལ། ཧ་དང་ཨ་གཉིས་ཀ་ཁྱད་པར་མི་འདུག་ཨ་ད་ལམ་སེང་ལབ་ཐུབ་ཀྱི་རེད། ད་བསྟན་འཛིན་སྙིང་རྗེ་ཨ་བྱེད་ལབ་དང་། ཨ་མ། ཨ་མ་བྱེད་ཨོ། ད་བསྟན་འཛིན་ཟླ་ཚེ་ཨ་མ་མ་ཡིན་པ་གཞན་པ་ལབ་དང་། ཨ་ལ་མ་མང་པོ་རེད། ནམ་རྒྱུན་ང་ཚོ་བེད་སྤྱོད་དེ་ཁྱེད་རང་ཚོ་གཡས་གཡོན་ཚང་མ་ཡོད་ཡོད་པ་རེད། བསམ་བློ་བཏང་མ་བཏང་། ང་རང་བི་ཅི་ཧ་ཡོད། ཡང་སྙིང་ཅི་ཧ་ཡོད་རྒན་ལགས། ང་ཡང་སྙིང་ཅི་ཧ་ཡོད། ལ་དང་། ཨ་ཅག་ཨོ། ཨ་མ་བྱས། ཨ་ཅག་བྱས། འདི་ཚང་མ་ཨ་འགྲོ་གི་འདུག་ཨ། ད་ཧ་ལ་འགྲོ་ཉེ། བསམ་འདུག་བཏང་དང་། ན། ཏེ་ད། ཡ། ད་དྲན་པ་མ་གསོས་ན་གལ་མ་རེད། དྲན་པ་མ་གསོས་ང་ཚོ་དེ་མཉམ་དུ་སྦྱང་གི་ཡིན་ད། དེ་སྦྱང་གི་ཡིན་ད། ཨ་ལས་གཞུག་ནས་རེད་བ། ཁྱེད་རང་ཚོ་དེ་འཛིན་གྲྭ་གྲོལ་འགྲོ་བའི་སྐབས་ལ་ཨ་ལས་དེ་འདི་སྦྱང་ཡིན་ཟེར་ཞིག་རེད་བ། དེ་འདྲ་གནང་རོགས་གནང་། ད་བསྟན་འཛིན་ཆོས་ནོར་བྲིས་ཚར་ས་མ་རེད། ཉི་མ་བྲིས་ཚར་མེད། ཉི་མ་བྲིས་ཚར་མེད། ཡ་བསམ་བློ་འཁོར་སོང་ལབ་དང་། བསམ་བློ་ག་རེ་འཁོར་སོང་ལབ་དང་། ཉན་རོགས་གནང་། སློབ་ཕྲུག་གཞན་པ་ཚོ་ཉན་རོགས་གནང་། འདུག་འདུག་སྐད་ཡ། སྐད་བཀག་སོང་། ད་ལབ་དང་། ཧ་ལ་ག་རེ་རྙེད་སོང་། ཡང་ཨ་ལ་ག་རེ་རྙེད་སོང་། ཨ་ལ་ཨ་སོ། སྤྱང་པོ་འདུག་བ། ད་གཞན་པ། ཨ་ཅག་ཨ་ཅག་ད་གཞན་པ། མང་པོ་ཡོད་རེད་ད། མང་པོ་ཡོད་རེད། ཨ་ཕ། ཨ་ཕ། ཨོ་ཨ་ཕ་ལབ་ཀྱི་རེད་བ། ང་ཚོ་ད་བོད་སྐད་རང་རེད། ང་ཚོ་ནམ་རྒྱུན་པཱ་ལགས་ལབ་ཡ་གཅིག་ཡོད་རེད་བ། ད་ཨ་ཕ་ཟེར་ནས་འགྲིག་གི་ཡོད་རེད་ད། ཡ་ད་དེ་ནས་བསྟན་འཛིན་ཉི་མ་ཏོག་ཙམ་སྒུག་པ། ད་བསྟན་འཛིན་བྱམས་མགོན་ཡིན་ད། བྱམས་མགོན། ཨ་དང་ཕ་ལ་ག་རེ་རག་སོང་ཡ། ཧ་དང་ཨ་ལ། རག་སོང་ན་ལབ་དང་། ཁྱེད་ལ་འདུག་ཟིན་ར་ལབ་སོང་ར་ལབ་དང་། ག་རེ་ལ། ཧ་ལ་མིང་འདི་རག་སོང་བས། ཡང་ཨ་ལ་རག་སོང་བས། ག་རེ་ལ་རག་སོང་། ཨ་ལ་ལབ་དང་། ཨ་ལ་ག་རེ་ལབ་དང་། ཧ། ཧ་པ། ཧ་པ་ཟེར་དེ་ནས་ཡོད་མ་རེད། ད་ཨ་ལ་ལབ་དང་། ཨ་ལ། ཧ་དེ་སྐད་ལ་ཨ་ལབ་དང་། ཨ་ལ་ལབ་པ་རེད། ཧ་ཨ། ཨ་ལ་ག་རེ་ཨང་། ཨ་ལ་མིང་མང་པོ་ཡོད་རེད་ད། ད་འདི་ཁ་ཚོན་ཁོང་ཚོ་ཁ་ཤས་ལབ་ཚར་སོང་བ། ད་ད་དུང་འདི་འདྲ་བོ་ལབ་མི་རྒྱག་མང་པོ་ཡོད་རེད། ཧ་ཧ། ཧ་ཧ་བྱས། ད་ཧ་ལ་འགྲིག་པ་བྱས། ད་ཨ་ལ་ལབ་དང་། ཨ་ལ། ཨ་མ། ཨ་མ་བྱས། ད་གཞན་པ། ཧ་གོ་མ། ཨོ་ད་ཏིས་ཏིས་འདི་ཡོད་ད། ད་བསྟན་འཛིན་ཆོས་ནོར་ཡིན་ད། ཆོས་ནོར་དེ་བྲིས་ཚར་ཤག་ད་ཡིན་ད་ཆོས་ནོར། ག་འདྲ་བསམ་བློ་འཁོར་གི་འདུག་ཧ་ད། ཧ་ལ་མང་ང་ད། ཧ་ལ་ཤེས་ས་རེད་མ་རེད། ཨ་ལ་ལབ་ད། ཨ་ལ་ལབ་ཨ་ལབ་ད། ཨ་ཕ། ཨོ་སྤྱང་པོ་འདུག་ཨ་ཕ་བྱས། ཨ་མ། ཨ་མ་བྱས་ད། ད་ད་ག་རང་རེད་བ། ཨོ་ལགས་སོ། ད་སློབ་ཕྲུག་ཚོ་དེ་ལྟ་རོགས་གནང་། གལ་མ་རེད། དེ་ཡིན་ད། ཡ་བསྟན་འཛིན་ཉི་མ་གཅིག་གོ་སྐབས་སྤྲད་ཀྱི་ཡིན་ད། ཨ་ཁུ། བསྟན་འཛིན་ཉི་མ་གོ་སྐབས་གཅིག་ཡིན་ད། གོ་སྐབས་གཅིག་ཡོད་ད། མོ་གཅིག་ལབ་ཡ་ཡོད་ས་ལགས་སོ། ཧ་ལ་ག་གཅིག་གཞན་པ་གཅིག་རག་སོང་། ཧ་ཧ་ཧ་ཡང་། ཨོ་དེ་བས་སློབ་ཕྲུག་ཚོ་གསན་རོགས་གནང་། ད་འདི་ཡི་གེ་གལ་ཆེན་པོ་རེད་ད། ཁྱེད་ཚོ་སློབ་ཕྲུག་ནང་ལོགས་ནས་རྙེད་ཀྱི་ར་ཡག་པོ་འདུག་བ། ཧ་ཡང་རེད། ད་ང་ཚོ་འགྲོ་གི་ཡིན་ད། ད་ག་རང་རེད། ད་འདྲ་བོ་འདྲ་བོ་རེད། ཁྱེད་ལ་དེ་ག་ལྟ་རོགས་གནང་། ད་འདི་བྲིས་ཚར་བ། ད་ནི་ངས་འདི་བྲིས་ཚར་ཡིན་པ། བྲིས་ཚར་ན། ཨོ་གཅིག་བྱས་གཉིས་བྱས་གསུམ་བྱས་བ་ལགས་སོ། ད་ལྟ་རོགས་གནང་དེ། ད་དང་པོ་ངས་དེ་ཅ་ལག་དེ་ད་དེ་ཧ་གོ་འདུག་བ། བྱས་བྱས་ད་འདི་ང་ཚོ་དེ་འདི་ཨོ་དེ་བསྟན་འཛིན་ཉི་མ་ཨེ་འདྲ་གོ་ཅེས་ཅེས། ནམ་རྒྱུན་རྟག་པར་ཟ་ཡོད་ས་ར། ད་དེ་བྱས་དེ་ད་ལྟ་བསྟན་འཛིན་ཉི་མ་མོ་རང་མིང་བཏོན་སོང་བ། ད་དེ་ནས་འདི་གཅིག་བྱས། འདི་གཅིག་བྱས། ད་ཡིན་ད་འདི་ན་མིང་ངས་བཞི་ཆ་ཤེས་མཁན་ལག་པ་བརྐྱངས་ད། བཞི་ཀ་ང་མིང་ཤེས་ཀྱི་འདུག་ལབ་མཁན། ཡག་པོ་བསམ་བཏང་བ་ད། བསམ་ཡག་པོ་བཏང་ནི། བཞི་ཀ་ཤེས་མཁན་གཅིག་བྱས། ད་གསུམ་ཤེས་མཁན། གསུམ་ཤེས་མཁན། བཞི་ཤེས་མཁན་མ་ལག་པ་མར་བཞག་རོགས་གནང་། ལག་པ་བཞག་རོགས་གནང་། གསུམ་ཤེས་མཁན། བཞི་ཤེས་མཁན་བཞག་རོགས། དང་པོ་བཞི་ཤེས་མཁན་ཡིན་ད། བཞི་ཤེས་མཁན་ལག་པ་བརྐྱང་རོགས་གནང་། ཡག་པོ་བཞི་ཤེས་མཁན། འོ་ད་བཞི་ཤེས་མཁན་གཅིག་བྱས། འདི་ལ་བཞག་རོགས་གནང་། ད་གསུམ་ཤེས་མཁན། གསུམ་ཤེས་མཁན་གསུམ། གསུམ་ཤེས་མཁན་གཅིག་བྱས། ད་གཉིས་ཤེས་མཁན། གཉིས་ཤེས་ཀྱི་འདུག་ལབ་མཁན། གཉིས་ཤེས་མཁན་གཅིག་བྱས། གཉིས་བྱས་འོང་། ད་གཅིག་ཤེས་མཁན། གཅིག་ཤེས་མཁན། ཨོ་ཡ་ད་སྤུ་གུ་གཅིག་བྱས། ལགས་སོ། ད་ང་འདི་སྐད་ཆ་དྲི་གི་ཡིན་ད། ཨོ་རེད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཞི་ག་རེ་ག་རེ་ལབ་ད། བསྟན་འཛིན་ཉི་མ་བཞི་ཤེས་མཁན་ག་རེ་ག་རེ་རེད། ཨམ། ཧ་ཡང་། ཕ་མ། ཨ་ནི། གཅིག་དེ་ག་རེ་ཕེ། མེ་ཏོག་ཨ་ནི་མེ་ཏོག་དེ་ཧ་དང་ཨ་ལ་འབྲེལ་བ་ག་རེ་འདུག་ཨོ། ད་ལགས་སོ། ད་འགྲིག་འདུག་ལྕང་མ་ཡག་པོ་འདུག་ད་དེ་ཉི་མ་ལྕང་མ་ད་དེ་ནས་སྙིང་རྗེ་ཡིན་ད་སྙིང་རྗེ། ཧ་ དབྱངས། ཨ་མ། ཨོ་ཡ། ཨམ། ཨམ་བྱས་ཨོ། ད་དེ་ནི། ད་ར་བ། ཨོ་ཡ། ད་བསྟན་འཛིན་ཟླ་ཚེ་ཡིན་ད་ཟླ་ཚེ། ཨམ་ཧ་དབྱངས། ཨ་ནི་ཨ་མ་ཨ་ནི་ཨ་ཕ། ཨ་མ་ཨ་ཕ་གཅིག་བྱས། ད་ཕ་གི་མེ་ཏོག་དེ་ཤེས་ཀྱི་མེད་པ་བྱས། ལགས་སོ། ད་བསྟན་འཛིན་ཆོས་ནོར་ཡིན་ད། ཆོས་ནོར་ག་རེ་ཤེས་ཀྱི་འདུག་ཅིག་ལབ་དང་། ལབ་དང་། ཧང་ཨ་མ། ཨ་ནི་ཧ་དབྱངས་དང་ཨ་མ་རེད། ལགས་སོ། ད་ང་སྦྱང་གི་ཡིན་ད། དེ་སློབ་ཕྲུག་ཚོ་ལྟ་རོགས་གནང་། དེ་ལྟ་རོགས་གནང་། སློབ་ཕྲུག་ཚོ་ཡག་པོ་ལྟ་རོགས་གནང་། ད་དེ་ཧ་དབྱངས་བྱས་རེད་བ། དེ། སློབ་ཕྲུག་ཚོ་ད་ལྟ་མ་བྲིས་ཨ། སྐར་མ་གཅིག་མ་བྲིས་ཨ། དང་པོ་ངས་ཡག་པོ་ཉན་རོགས་གནང་། ཁྱེད་ལ་མ་ནམ་རྒྱུན་ད་ལྟ་སྤུ་གུ་གཉིས་ཀློག་གི་ཡིན། ཧ་ཡ་ང་དབྱངས་རེད། ད་ཀློག་སྟངས་ཧ་ཡ་ང་དབྱངས་ཧ་དབྱངས་བྱས། དེ་ད་དེ་གསན་རོགས་གནང་། དང་པོ་སྙིང་རྗེ་ཡིན་ད། སྙིང་རྗེ་དེ་ལྟ་རོགས་གནང་། སྐར་མ་གཅིག་མ་བྲིས་ཨ། དེ་དུས་ཚོད་ཡོད་རེད། ད་དེ་བྲིས་དང་པོ་བྲིས་ཨ། དང་པོ་གཅིག་ཉན་རོགས་གནང་ར། འའོ་ད་གི་གུ་འདི། ལ། ཧ། ཡ་ང་དབྱངས། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་དབྱངས་མང་པོ་འདུག་ད་ཁྱེད་ཚོ་ཐབ་ཚང་ནང་འགྲོ་མྱོང་ཡོད་པས། ཐབ་ཚང་འདུག་ཟ་པོ་ཀྱང་དང་། ཐབ་ཚང་འགྲོ་མྱོང་ཡོད་ཀྱོག་ཐབ་ཚང་ལ་ཨ་མ་ལགས་རོགས་པ་བྱེད་མྱོང་ཡོད་ཀྱོག་ཨོ། ད་ང་ཚོ་ཧ་དབྱངས་མང་པོ་མཐོང་སྟེ། ཧ་དབྱངས་ཟེར་ན་སྣོད་ཆས་ཚང་མ་ཧ་དབྱངས་མ་རེད་ད། འདི་རིགས་ཅིག་ཡོད་རེད་བ། ད་ཆུང་ནས་ཁྱོད་རང་རེད་བ། ནང་ལ་འགྲོ་ནས་ཨ་མ་ལགས་ཧ་དབྱངས་གང་གི་རེད། ཧ་དབྱངས་མིན་པ་གང་གི་རེད་སྐད་ཆ་དྲིས་དང་། རེད་བ། ཧ་དབྱངས་གང་གི་རེད། ཧ་དབྱངས་མིན་པ། འོ་ད་འདི་བྲིས་དང་། ད་འདི་བྲིས་དང་། དང་པོ་འདི་བྲིས་དང་། འདི་བྲིས་རོགས་གནང་། ཧ་ཡ་ང་དབྱངས་ཧ་དབྱངས་བྱས། ཧ་དབྱངས་ཟེར་ན་རེད་བ། འདི་སྣོད་ཀྱི་རིགས་རེད། སྣོད་ཆས་ནང་ལོགས་ལ་ཡང་མ་འདྲ་ཡོད་རེད། ཧ་ཡ་ང་དབྱངས་ཧ་དབྱངས་བྱས། འའོ་ད་གི་གུ་འདི། ལ། ཧ། ཡ་ང་དབྱངས། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་དབྱངས་མང་པོ་འདུག་ད་རྣམ་པ་ཚོ་བྲི་རོགས་གནང་། དེ་ཡོད་ཀྱོག་སློབ་ཕྲུག་ཚང་མས་བྲི་རོགས་གནང་། ལགས་སོ། ཨོ་ཡ། ད་བསྟན་འཛིན་སྙིང་རྗེ་ཀློག་དང་། འདི་ཀློག་དང་། ཧ། ཡ་ང་དབྱངས་ཧ་དབྱངས། འའོ་ད་གི་གུ་འདི་ལ། ཧ་ཡ་ང་དབྱངས་ཧ་དབྱངས། མའོ་ང་། མ་ང་མང་། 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 པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་དབྱངས་ང་། མང་པོ། མང་པོ་འདུག་འདུག་ཨོ་དེ་མང་པོ་ཟེར་དེ་འདི་རེད་བ། དེ་ད་ལྟ་དེ་རི་མོ་ནང་ལ་སྣོད་གཅིག་གཉིས་གསུམ་བཞི་མང་པོ་འདུག་བ། གཅིག་ལས་མང་བ་ན་མང་པོ་ཟེར་ལབ་ཀྱི་རེད་བ། འདི་ལ་ཧ་དབྱངས་མང་པོ་འདུག་ཨོ་ལགས་སོ། དཔེ་ཡག་པོ་འདུག་ད་བསྟན་འཛིན་སྙིང་རྗེ་བཀའ་དྲིན་ཆེ། དཔེ་ཡག་པོ་འདུག་འདི་ནང་བཞིན་ད་ཁྱེད་རང་ཚོ་གཞུག་མ་དེ་ག་རེ་ཡིན་ན་ཀློག་རོགས་གནང་། བོད་ཡིག་འདི་ག་རེ་མཐོང་ནས་དེ་འདྲ་ཀློག་རོགས་གནང་། ད་བྲིས་ཚར་ན་ལག་པ་རྐྱོང་ཨ། ཡག་པོ་བྲིས་རོགས་གནང་། ཡིག་གཟུགས་ཡག་པོ་བྲིས་རོགས་གནང་། གཞུག་ནས་ང་དེ་འདྲའི་ཡང་ངས་ཁྱེད་རང་ཚོ་ཝ་ཙབ་ནང་ལ་བསྐུར་གི་རེད། པར་བཏང་ཤོག་ལབ་ན་པར་བཏང་ཡ་རེད། པར་ཁ་ཤས་ད་གིན་ང་ཚོ་བཏང་ཤོག་བྱེ་བྲག་པ་ལབ་ཡོད། ཕ་མ་སོ་སོ་ལ་ཡ་ལབ་ཡོད། ཡག་པོ་ཡིག་གཟུགས་ཡག་པོ་བྲིས་རོགས་གནང་། ང་ཡར་རྒྱས་དེ་ང་སྔོན་མ་དང་པོ་ང་ཚོ་སེར་བྱེས་དྲ་ཐོག་ལ་ད་ལྟ་འཛིན་གྲྭ་ཚོགས་ཡོད་དུས་ཡིག་གཟུགས་འདི་འདྲས་བྱས་ཡོད། ད་ཡིག་གཟུགས་ཡར་རྒྱས་འགྲོ་གི་ཡོད་ཟེར་བ་ཞིག་དགོས་རེད་བ། གཞན་ཡང་ཡིག་གཟུགས་སྐྱོ་པོ་ཆགས་ན་ཡང་ཡག་པོ་མཐོང་གི་མ་རེད་བ། དེ་རེད། འཇམ་མགོན་ཚར་སོང་བས། ཨོ་ཀློག་ད། ད་འདི་ཀློག་ཡ་ཡིན་ད། ཡིན་ད། ཧ། ཡ། ཡ་ང་དང་ཡ། འདི་ནི་མ་རེད། ཧ་བྱས། ཧ་གཅིག་པུ་བྱས་རེད་བ། ཡ་ང་དབྱངས་མཉམ་དུ། ཡ་ང་དབྱངས། ཡ་ང་དབྱངས། ཧ་དབྱངས། ཧ་དབྱངས། ད་བ་འདི་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ལ། ལ། ཧ། ཧ། ཡ་ང་དབྱངས། ཡ་ང་དབྱངས། མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། འའོ། འའོ། ད་ཞབས་ཀྱུ། ད་ཞབས་ཀྱུ། འདུ་ག་འདུ་ག་ འདུག། འདུག། འདི་ལ། འདི་ལ། ཧ་ཡང་། ཧ་ཡང་། མང་པོ་འདུག། མང་པོ་འདུག། མང་པོ། ཨོ་ཡ། ད་བསྟན་འཛིན་ལགས་སེང་ད། ཧ་ཡ་ང་ཡང་ཧ་ཡང་། ཧའོ་ད་གི་གུ་དི། ལ། ཧ་ཡང་། ཧ་ཡང་། མ་ང་མང་། པ་ན་རོ་པོ། མང་པོ། ཧའོ་ད། ད་ཞབས་ཀྱུ་དུ་ག་འདུག། འདི་ལ་ཧ་ཡང་མང་པོ་འདུག། ཨོ་ཐུགས་རྗེ་གནང་། ལགས་སོ། ད་བསྟན་འཛིན་ཉི་མ་བྲིས་ཚར་མེད། འབྲི་རྒྱུ་ཡིན་པས། བྲིས་ཚར་རྒྱུ་ཡིན་པས། ལགས་སོ། ད་འབྲི་རོགས་གནང་། བསྟན་འཛིན་ཆོས་ནོར་དང་བསྟན་འཛིན་འདི་གཉིས་འབྲི་རོགས་གནང་། འབྲི་རོགས་གནང་། ཡིག་གཟུགས་ཡག་པོ་འབྲི་རོགས་གནང་། ད་ག་འདི་ལ་བྲིས་ཚར་སོང་པས། ད་ཀློག་དང་། བསྟན་འཛིན་ཉི་མ་ཀློག་དང་། ཧ་ཡ་ང་ཡང་། འང་ད་གི་གུ་དི་ལ། ཧ་ཡ་ང་ཡང་། མ་ང་མང་། པ་ན་རོ་པོ། འང་ད་ཞབས་ཀྱུ་དུ་ག་འདུག། འདི་ལ་ཧ་ཡང་མང་པོ་འདུག། ཨ་མོ། དཔེ་ཀློག་སོང་། ད་བསྟན་འཛིན་ཉི་མ་ད་ཆུ་རྒྱུག་རྒྱུག་ཀློག་སོང་། ཐུགས་རྗེ་གནང་། ཨོ་ལགས་སོ། ད་དཔེ་ཡག་པོ་འདུག། ད་དེ་ནས་ཆོས་ནོར། ཆོས་ནོར་བྲིས་ཀྱི་ཡོད་ས་རེད། ཆོས་ནོར་བྲིས་ཀྱི་ཡོད་ས་རེད། ཚར་སོང་པས། ཀློག་དང་། ཚར་སོང་ས། ཚར་སོང་ས། ཀློག་དང་། རྒན་ལགས་མཉམ་ཤོག་དང་། ཨོ་རེད། ཨོ་ལགས་སོ། ད་ཀློག་དང་། ཧ། ཧ། ཡ་ང་ཡང་། ཡ་ཡང་། ཡ་ཡང་། ཡ། ཡ། ཡ་ང་། ཡ་ང་། ཧ་ཡང་། ཧ་ཡང་། ཨོ་ད་ཧ་ཡང་ཟེར་སྣོད་ཆས་ཟེར་ང་ཚོ་དེ་ཇ་བསྐོལ་ས་རེད། ཁ་ལག་ད་སྣོད་ཆས་ཀྱི་རིགས་ཡང་གཅིག་ལ་ཧ་ཡང་ཟེར་གྱི་ཡོད་རེད། རེད་བ། ཨོ་ལགས་སོ། ད་དེ་ཡིན་ད། ཧའོ་ད་གི་གུ་དི། ཧའོ་ད་གི་གུ་དི། ལ། ལ། ཧ། ཧ། ཡ་ང་ཡང་། ཡ་ཡ། ཡ་ང་ཡང་། མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། འའོ་ད་ཞབས་ཀྱུ། འའོ་ད་ཞབས་ཀྱུ། དུ་ག་འདུག། དུ་ག་འདུག། འདི་ལ། འདི་ལ། ཧ་ཡང་། ཧ་ཡང་། པོ་འདུག། མང་པོ། མང་པོ་འདུག། མང་པོ་འདུག། ཨོ་ལགས་སོ། ད་མང་པོ་ཟེར་ན་དེ་ད་དེ་གཅིག་ཡོད་ན་མང་པོ་མ་རེད། སློབ་ཕྲུག་ཚོ་དེ་ལྟ་རོགས་གནང་། སློབ་ཕྲུག་ཚང་མས་དེ་ལྟ་རོགས་གནང་། སློབ་ཕྲུག་ཚང་མ་དེ་གཟིགས་རོགས་གནང་། གཅིག་ཡོད་ན་མང་པོ་མ་རེད། ད་གཅིག་ལས་མང་ང་གཉིས་གསུམ་བཞི་ན་མང་པོ། དཔེར་ན་ང་ལ་གྲོགས་པོ་མང་པོ་ཡོད་ཟེར་ན། ཁྱེད་ཚོ་གྲོགས་པོ་གཅིག་ལས་མང་ང་ཡོད་རེད་བ། དེ་མང་པོ་ཡོད་ཟེར་གི་རེད་བ། ང་ལ་ཞ་སྨྱུག་མང་པོ་ཡོད། ཁྱེད་ཚོ་སྨྱུ་གུ་ཡོད་རེད་བ། སྨྱུ་གུ་གཅིག་ལས་མང་ང་ཡོད་ན་ཞ་སྨྱུག་མང་པོ་ཟེར་གི་རེད། སྨྱུ་གུ་གཅིག་གཅིག་ཡོད་ན་མང་པོ་ཟེར་གི་མ་རེད་བ། ཨོ་ལགས་སོ། ད་ང་གཉིས་པ་འགྲོ་གི་ཡིན་ད། ད་དེ་ག་རེད་དེ་ལྟ་རོགས་གནང་། ཡ་བསྟན་འཛིན་ཉི་མ་དེ་གསན་རོགས་གནང་། ད་དེ་ཨ་མ། ང་ཚང་མ་ཨ་མ་ལགས་ཡོད་རེད་བ། ད་དེ་བྲི་རོགས་གནང་། ཁོང་། ཁ་ནོ་ཁོང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་དེ་རེད། འདི་བུ་ཆུང་ཆུང་དེ་འདི་གི་ལབ་ཀྱི་ཡོད་རེད། ཁོང་བུ་གི་ཨ་མ་རེད། བུ་དེ་གི་ཨ་མ་ཆགས་ཀྱི་རེད་བ། ད་ཁྱེད་རང་ཚོ་ཨ་མ་ལགས་དེ་ཁྱེད་རང་ཚོ་ཨ་མ་ལགས་པཱ་ལགས་ཨ་མ་ལགས་ཆགས་ཀྱི་རེད་བ། འོ་དེ་ཟེར་གི་རེད། ད་དཔེར་ན་ངའི་ཁོང་ངའི་ཨ་མ་རེད། ཁྱེད་རང་ཨ་མ་ལགས་ཁྱེད་རང་ཨ་མ་ཟེར་གྱི་རེད་བ། འོ་དེ་ཁོང་བུ་དེའི་ཨ་མ་རེད། འོ་ད་བྲི་རོགས་གནང་། སློབ་ཕྲུག་ཚང་མ་བྲི་རོགས་གནང་། ཨ་མ་ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་ད་རེད། ཁོང་བུ་ཡི་ཨ་མ་རེད། ཁོང་བུ་ཡི་ཨ་མ་རེད། རེད་བ། ད་འདི་པཱ་ལགས་ཨ་མ་ལགས་ཟེར་གྱི་རེད་བ། ང་ཚོ་པཱ་ལགས་ཨ་མ་ལགས་ཡོད་ཙང་ང་ཚོ་སྤུ་གུ་ཡོད་ཙང་པཱ་ལགས་ཨ་མ་ལགས་ཟེར་གྱི་རེད་བ། ཨ་ནི་ངའི་ཨ་མ་ལགས། རེད་བ། ངའི་གྲོགས་མོ་གི་ཨ་མ་ལགས། ངའི་གྲོགས་པོ་གི་ཨ་མ་ལགས། འོ་ངའི་ཅོ་ཅོ་ངའི་སྤུན་ཀྱག་གི་ཨ་མ་ལགས། འོ་ད་ཡོད་རེད་བ། ཨ་མ་ལགས་མང་པོ་ཡོད་ཙང་ཡོད་རེད་བ། དེ་ད་ཁོང་བུ་ཡི་ཨ་མ་རེད། ད་ཡང་ཁོང་བུ་མོ་འདིའི་བུ་མོ་ཡི་ཨ་མ་རེད། འོ་བསྟན་འཛིན་སྙིང་རྗེ་ཀློག་དང་། སྙིང་རྗེ་ཀློག་དང་། ཨ་མ་ཨ་མ། ཁའོ་ཁ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡ་གི་གུ་ཡི། ཨ་མ་ཨ་མ། ར་འགྲེང་བུ་རེ་ད་རེད། ཁོང་། ཁོང་། བུ་ཡི། བུ་ཡི། ཨ་མ། ཨ་མ་རེད། ཨོ་ཡ། ཁོང་ཡི། ཁོང་མ་རེད། ཁོང་ལ་ཁོང་ཟེར་འདི་མ་ལ་མི་དེ་ལབ་དགོས་རེད་ད། ཨ་མ་ལགས་དེ་ལབ་དགོས་ར། ཁོང་བུ་ཡི། བུ་ཟེར་ནི་སྤུ་གུ་ཆུང་ཆུང་ཞིག་འདུག་བ། དེ་སྤུ་གུ་ཆུང་ཆུང་ཞིག་འོ་ད་བུ་ཡི་ཨ་མ་རེད། ཁོང་། བུ་ཡི་ཨ་མ་རེད། ཨོ་ཡ། ཨོ་ལགས་སོ། ད་བསྟན་འཛིན་ཟླ་ཚེ་ཡིན་ད། ཟླ་ཚེ་ཚར་འདུག་ཚར་ཚོད་འབྲི་རྒྱུ་མེད། འབྲི་རྒྱུ་ཡིན། ཨོ་ཡ། བྲིས་བྲིས་གནང་ན། ད་བསྟན་འཛིན་བྱམས་མགོན་ཡིན་ད། བྱམས་མགོན་ཡིན་ད། ཨ་མ། ཨ་མ། ག། ཁ་ན་རོ། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ང་། མ་རེད་མ་རེད། ད་ཁ་ན་རོ་ཁོ་ང་ལབ་ཚར་ཡིན་པ། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཡ་གི་གུ་ཡི། ཨ། ཨ། མ། མ། ར། ག་ས། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁོང་། ཁོང་། ག་རེ། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཡ་གི་གུ་ཡི། ཨ། ཨ། མ། མ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁོང་། དེ་ལ། ཨོ། དེ་དུས་དེ་ཨ་ཏ་དེ་བོ་བོ་ལ་དུས་དེ་བཟོ་གི་ཡོད་རེད། དེ་ལ་དུས་ཨ་ནི་ང་དུས་བྱེད་ཀྱི་ཡོད་རེད། ཨོ་ཡ་ཡ། ཨོ་འགྲིག་འདུག་ཁྱོད་རང་ཉན་ཨ། ཁོང་། ཁོང་། ཁྱོད་རང་ལ་ཨོ་ད་འགྲིག་འདུག་ཨོ་ཁོང་། ཁོང་། བུ་ཡི། ཡུ་ཡུ་ཡ་གི་བུ་ཡི། ཁོང་བུ་ཡི། བུ་ཡི། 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 ཨ་མ་རེད། ཨ་མ་རེད། ཨོ་འགྲིག་སོང་། ལགས་སོ། ཨོ་འགྲིག་སོང་འགྲིག་སོང་། ཨོ་ལགས་སོ། ད་བསྟན་འཛིན་ཟླ་ཚེ་ཡིན་ད། ཟླ་ཚེ། ཨ་མ། ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཨ། བུ་ཡ་གི་གུ་ཡི། བ་ཞབས་བུ་ཡ་གི་གུ་ཡི། བ་ཞབས་ཀྱུ་བུ་ཡ་གི་གུ་ཡི། ཨ། མ། ར་འགྲེང་བུ། ར་གི་གུ། ར། འགྲེང་བུ། འགྲེང་བུ། ཨོ། བུ། ཁོང་། ཁོང་། ཁོང་ལ། ཨོ། ཁོང་། བུའི། ཨོ། བུ་ཡི། བུ་ཡི། ཨོ། བུ་ཡི་ཧན་ལབ་དང་། ཨ་མ། ཨོ། རེད། ཨོ་དེ། ཁོང་འདི་འདྲ་ལོ། བུའི་ཨ་མ་རེད། ཨོ་དེ། ཁ་ན་རོ་ཁོ་ང་ཁོང་ཅིག་དེ་ད་དེ་གསན་རོགས་གནང་། ཁ་ན་རོ་ཁོ་ང་ཁོང་ཟེར་ལབ་ར། ཁོང་ཟེར་ད་མི་དེ་ལབ་རེད། བ་ཞབས་ཀྱུ་བུ། ཡ་གི་བུ་ཟེར་དེ་སྤུ་གུ་ཆུང་ཆུང་ཟེར་དེ་བ་དེ་བུ་རེད། ཁོང་བུ་ཡི་ཨ་མ་རེད། ད་ཁོ་རང་བུ་དེ་གི་ཨ་མ་རེད། ད་དེ་ནང་བཞིན་ཁོང་བུ་ཡི་ཨ་ཕ་རེད། ཚུར་ཕྱོགས་དེ་རེད་བ། ལག་པ་གཡས་ཕྱོགས་དེ་ཨ་ཕ་རེད་དོ། ཨོ་ཨ་ཕ་རེད་དེ་ལབ་ཆོག་གི་རེད། ལགས་སོ། ད་འགྲིག་སོང་། དཔེ་ཡག་པོ་འདུག་ད་དེ་ནས་བསྟན་འཛིན་ཆོས་ནོར་ཚར་སོང་ངས། ཡ་ཡིན་ད། ཆོས་ནོར་ཡིན་ད། ཡིན་ད། གཉིས་པ། ཨ། ཨ། མ། མ། ཨ་མ། ཨ་མ། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཡ་གི་གུ་ཡི། ཨ། ཨ། མ། མ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁོང་། ཁོང་། བུ་ཡི། བུ་ཡི། ཨ་མ་རེད། ཨ་མ་རེད། ཨོ་ལགས་སོ། ད་ཁོང་རང་འདི་དེ་འདི་ནས་ད་ལྟ་ང་ཚོ་མདའ་འཐེན་བཞིན་འདུག་བ། རི་མོ་གསུམ་ཡོད་རྒྱུ་ནས་པཱ་ལགས་དེ་བྱས། བུ་དེ་བྱས། ཨ་མ། ཨ་མ་ཡོད་ས་དེ་ལ་དེ་མདའ་འཐེན་འདུག་བ། འོ་ད་དེ་ཁོང་བུ་དེ་གི་ཨ་མ་རེད། ད་ངས་མདའ་དེ་པཱ་ལགས་དེ་ཕྱོགས་དེ་ན་ཁོང་བུ་ཡི་ཨ་ཕ་རེད། འོ་དེ་ལབ་ཆོག་གི་རེད། དེ་ལབ་ཆོག་གི། ལགས་སོ། ད་ཡག་པོ་འདུག་ད་བསྟན་འཛིན་ཉི་མ་ཡིན་ད། ཚར་ཡོད་ན། བསྟན་འཛིན་ཉི་མ་ཡིན་ད། འོ་བསྟན་འཛིན་ཉི་མ་ཀློག་རོགས་གནང་། ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་ན་རོ་ཡོ། ཨ། ཡ་གི་གུ། ཡ་གི་གུ་ཡི། ཨ། མ། ར་འགྲེང་བུ་རེ་ད་རེད། ཨ་ནི། ཁོང་། ཁོང་། བུ་ཡི། ཁོང་ཡི། བུ་ཡི། བུ་ཡི་ལབ་དང་། བུ་ཡི། ཡི། ཨ་མ་རེད། ཨ་མ་རེད། ཨོ་ལགས་སོ། ད་འགྲིག་པ་བྱས། ད་དེ་ནས་ང་གཉིས་འགྲོ་ཚར་ཡིན་པ། ད་འགྲོ་གིན་ད་ཧ་དང་ཨ་སྔོན་འགྲོ་ཚར། ཡང་བསྐྱར་ཁྱེད་ལ་གཉིས་བཟོས་ཡོད་དེ། ནམ་རྒྱུན་ཡིན་ན་བཞི་ཡོད་རེད་བ། ད་ཧ་དང་ཨ་འདི་གཅིག་བཟོས་ཡོད་ད། ད་ལྟ་རོགས་གནང་། ཨོ་ད་དེ། ད་འདི། འདི་ཡིན་ད། འདི་མེ་ཏོག་རེད་ལབ་མཁན་ལག་པ་བརྐྱངས་ད། འདི་མེ་ཏོག་རེད་ལབ་མཁན་ཚང་མ་ལག་པ་བརྐྱངས་ད། འདི་པར་འདི་མེ་ཏོག་རེད་ལབ་ནས་ལག་པ་བརྐྱངས་དང་། འདི་མེ་ཏོག་རེད་ལབ་མཁན། འདི་པར་འདི་མེ་ཏོག་རེད་ཚང་མ་ལག་པ་བརྐྱངས་དང་། མེ་ཏོག་རེད་ལབ་མཁན། ཨ་ལས་མེ་ཏོག་བས་མ་རེད་བས། ད་འདི་ཁ་ཤས་མེ་ཏོག་ཡིན་པ་ཧ་གོ་མེད་ས་རེད་ད། མེ་ཏོག་ཡིན་ན་འདུག་སེ་ལག་པ་བརྐྱངས། འདི་མེ་ཏོག་རེད་ལབ་ལག་པ་བརྐྱངས་དང་། ཨོ་འདུག་སེ། དེ་འདི་ཡིན་པ་མེ་ཏོག་མ་རེད་སྙིང་རྗེ། མེ་ཏོག་མ་རེད་བས། འདི་མེ་ཏོག་མ་རེད་བས། མེ་ཏོག་རེད་བ། ཨོ་ཧ་མཉམ་དུ་གླིང་མ་རེད། མ་མ། འདི་པར་འདི་མེ་ཏོག་རེད་མ་རེད་ཅེས། ཨ་ནི་རེད། ཨོ་འདི་དྲི་བ་འདི་ཟེར། ད་པར་འདི་མེ་ཏོག་རེད་བ། ཨོ་ལགས་སོ། ད་མར་ཆ་བཞག་རོགས་གནང་། ཆ་བཞག་རོགས་གནང་། ད་ལག་མར་བཞག་རོགས་གནང་། ད་མེ་ཏོག་ལ་མིང་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན་མེ་ཏོག་གཅིག་གི་མིང་ལ་ད། ད་བསྟན་འཛིན་ཉི་མ་མེ་ཏོག་གཅིག་གི་མིང་ལ་ད། མེ་ཏོག་གཅིག་གི་མིང་ལ་ད། ཁྱོད་རང་མེ་ཏོག་གཅིག་གི། པད་མ་མེ་ཏོག་ཨོ་མེ་ཏོག་པད་མ་ཡང་པད་མ་མེ་ཏོག་གཅིག་ད་ཡིན་ད་བསྟན་འཛིན་སྙིང་རྗེ་གཅིག་ལབ་ད། མེ་ཏོག་གཅིག་མིང་ལབ་ད། ཨོ་མེ་ཏོག་མིང་། མེ་ཏོག་མིང་ཧ་གོ་མེད། ཨོ་ད་མེ་ཏོག་ལ་དགའ་བོ་མེད་ས་ད། ད་བསྟན་འཛིན་ཟླ་ཚེས་མེ་ཏོག་གཅིག་མིང་ལབ་ད། མེ་ཏོག་གཅིག་མིང་ལབ་ད། དབྱིན་ཇི་ཐོག་ལབ་ནའི་འགྲིག་ས་རེད། ཡང་བོད་སྐད་ཐོག་ཤེས་ཀྱི་མེད་ན་ཡང་ཁྱེད་ཚོ་ལུང་པའི་སྐད་ཐོག་ད་ཁྱེད་ཚོ་མེ་ཏོག་མང་པོ་ལབ་ཀྱི་འདུག་ཕྲུ་གུ་ཆུང་ཆུང་ག་མེ་ཏོག་དཔེ་མང་མིང་མང་པོ་ལབ་ཀྱི་རེད། ཡ་ཡ་ད་དྲན་པ་མ་ཚོས། ད་དེ་འཇམ་མགོན་ཡོད་པས། འཇམ་མགོན་མེ་ཏོག་ཅིག་མིང་ཤེས་ཀྱི་ཡོད་པས། མེ་ཏོག་མིང་ཤེས་ཀྱི་ཡོད་པས། ཤེས་ཀྱི་མེད། ལབ་ད་ལབ་ད། ཤེས་ཀྱི་ཡ། ལབ་ད་ལབ་ད། མེ་ཏོག་ཅིག་སློབ་ཕྲུག་ཚང་མ་ཉན་རོགས་གནང་། མ་ན་མོ། ལབ་ད་ལབ་ད། མེ་ཏོག་ཅིག་གི་མིང་ལབ་ད། མེ་ཏོག་ཅིག་གི་མིང་ལབ་ད། མ་ན་རོ་མོ། མོ། མེ། ཨ་ལས། ལགས་སོ་ལགས་སོ། ད་འགྲིག་འདུག་ད་ད་ལྟ་དེ། ལགས་སོ་ལགས་སོ། ད་དེ་ལྟ་རོགས་གནང་། ཁྱེད་ཚོ་མང་པོ་ཤེས་ཡོད་ད་ང་ཚོ་དེ། དེ་སྙིང་རྗེ་ལགས། སྙིང་རྗེ་ལགས། ཨོ་ད་དེ་ལྟ་རོགས་གནང་། གལ་མ་རེད། མ་ཤེས་ན་གལ་མ་རེད། ད་ཁྱེད་ཚོ་གཞུང་མ་སྦྱང་ཡིན་ད། འདི་སླེབས་ཀྱི་རེད། སློབ་ཚན་ནང་ལ་མེ་ཏོག་མིང་སླེབས་ཀྱི་རེད་ད། ད་དེ་བསྟན་འཛིན་པད་མ་ག་ནི་ཉི་མ་གི་ལབ་སོང་ཨ། མེ་ཏོག་པད་མ་ལབ་ས། ཉི་མ་ཁོ་རང་མིང་མེ་ཏོག་མེ་ཏོག་ཉི་མའི་མེ་ཏོག་ཟེར་བྱས་བ། སེར་པོ་གོར་གོར་ཆགས་ཀྱི་ཡོད་བ། ཨོ། ཉི་མའི་མེ་ཏོག་ཟེར་བྱས་ཡོད་རེད་བ། ཨོ་ད་མང་པོ་ཡོད་རེད། མེ་ཏོག་གཉིས་མིང་ཅུང་མང་པོ་ཡོད་རེད། མོ་རང་མིང་མེ་ཏོག་རེད། ལགས་སོ། ད་འདིའི་མེ་ཏོག་དེ་འདིའི་མེ་ཏོག་ཅིག་གི་མིང་ད། འདི་མེ་ཏོག་དེ་མིང་ག་རེ་ཟེར་ན་དེ་ལྟ་རོགས་གནང་། ཧ་ལོ་མེ་ཏོག་ཟེར། ཧ་ལོ། ད་སང་ཉིན་མེ་ཏོག་འདི་འདི་འདྲ་ཤེས་ན་ཧ་ལོ་མེ་ཏོག་ཤེས་དགོས་རེད་ད། ད་འདི་བྲི་རོགས་གནང་། ཧ་ལོ་ནི་མེ་ཏོག་གཅིག་གི་མིང་རེད། འདི་བྲི་རོགས་གནང་། ཧ་ལ་ལ་རོ་ལོ། ད་མེ་ཏོག་གི་མིང་མང་པོ་ཡོད་རེད། མེ་ཏོག་མིང་དཔེ་མང་པོ་ཡོད་རེད་ད། ཚན་རིག་གི་ཐོག་ནས་མིང་བཤད་ན་མིང་དཔེ་མང་པོ་ཡོད་རེད། ར་མིང་དེ་ཚོ་དཔེ་ཁྱད་མཚར་པོ་དེ་འདྲ་ཡོད་རེད། ད་འདི་བྲི་རོགས་གནང་། གལ་མ་རེད། ཧ་ལ་ན་རོ་ལོ། མ་འགྲེང་བུ་མེ། ཏ་ན་ཧ་ལོ་མེ་ཏོག་ཨ་ལས་ད་འདི་འདྲ་མཐོང་སོང་ན་ཡག་པོ་ལྟ་དགོས་རེད་ད། མེ་ཏོག་གི་ཡང་བཟོ་ལྟ་ཧ་ལོ་མེ་ཏོག་ལ་ཚོན་མདོག་ཏོག་ཙམ་མ་འདྲ་ཡོད་རེད། དེ་ནི་མེ་ཏོག་བཟོ་ལྟ་གཅིག་པ་གཅིག་རྐྱང་ད་བཟོ་ལྟ་ལ་ལྟ་ད་ཁོ་ཚོ་མིང་བཤད་ཀྱི་ཡོད་རེད། རྒྱ་སེའི་མེ་ཏོག་ཟེར་ཡ་ད། སེར་ཆེན་མེ་ཏོག་ཟེར་ཡ་ད། ད་མང་པོ་ཡོད་རེད་བ། ད་དེ་ཧ་ལོ་མེ་ཏོག་མེ་ཏོག་གཅིག་མིང་རེད། ད་ཧ་འགྲོ་གི་ཡོད་ཙང་ཧ་ལོ་བྲིས་ཡིན་པ། ཧ་ལ་ན་རོ་ལོ། མ་འགྲེང་བུ་མེ། ཏ་ན་རོ་ཏོ་གོ་ཏོ། ཧ་ལོ་མེ་ཏོག་བྱས། ཧ་ལོ་ནི་མེ་ཏོག་གཅིག་གི་མིང་རེད། ཨོ་དེ་འབྲི་རོགས་གནང་། སྙིང་རྗེ་པོ་འདུག་བ། ད་དེ་སྙིང་རྗེ་པོ་འདུག་བ། མེ་ཏོག་གཅིག་གི་མིང་སྦྱངས་ཚར་ད། དེ་རིང་ང་ཚོ་མེ་ཏོག་གཅིག་མིང་ཤེས་ཀྱི་ཡོད་རེད་ད། ཚར་སོང་ངས། ཟླ་ཚེས། ཨོ་ཀློག་དང་། ཟླ་ཚེས་ཀློག་དང་། ཚར་སོང་ང་། ཨ་ལས་ལགས་སོ། ཚར་སོང་། ཨོ་ཡིན་ད། ད་བསྟན་འཛིན་སྙིང་རྗེ་ཀློག་དང་། ཧ་ལ་ན་རོ་ལོ། ཧ་ལོ། མ་གི་གུ་མི། མ་འགྲེང་བུ། མ་གི་གུ་མ། མ་འགྲེང་བུ། མ་འགྲེང་བུ་རེད་ད། གི་གུ་མ་རེད་ད། གི་གུ་དེ་གཞན་པ་རེད་བ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨ་ནི། ཏ། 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 ཏ་ན་རོ་ཏོ་ག་ཏོག། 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 ཧ་ལོ་མེ་ཏོག། ཧ་ལོ་མེ་ཏོག། ཨོ་ད་བ་ཀློག་དང་། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཧ། ཧ། ཏ་ན་རོ། ཏ་ན་རོ་ཏོ་ག་ཏོག། ཏ་ན་རོ་ཏོ་ག་ཏོག། ཤ་གི་གུ་ཤི་ག་ཤིག། ཞ་མ་ད། ཅ། ད་ལྟ་འདི་ཅ་འདུག་བ། ཅ་གི་གུ་ཅི་ག་ཅིག། ཅ་གི་གུ་ཅི་ག་ཅིག། ག། ག་གི་གུ་གི། ཨོ། མ་འགྲེང་བུ། མ་གི་གུ་མི་ག་མིག། མ། ག་དེ་མ་གི་གུ། མི་ང་མིང་། ཨོ། ར་འགྲེང་བུ་རེ་ད་རེད། ཨོ་ད་ཡིན་ད། ཧ། ཧ་ལོ། ཧ་ལོ། ནི། ཨོ། མེ་ཏོག། མེ་ཏོག། གཅིག། གཅིག་གི། གཅིག་གི། ཨ་ནི། མིང་། མིང་རེད། རེད། མིང་རེད། ཡིན་ད། ཁྱེད་ལ་མཉམ་ཀློག་ད། ཧ་ལོ། ཧ་ལོ། ནི། ནི། མེ་ཏོག། མེ་ཏོག། གཅིག་གི། གཅིག་གི། མིང་རེད། མིང་རེད། ད་འདི་ཟེར་དུས་ག་རེ་རེད། ཧ་ལོ་ཟེར་ད་ལྟ་ཕ་གི་དེ་མེ་ཏོག་གཅིག་གི་མིང་རེད། དཔེར་ན་ངས་ཁྱེད་རང་གི་མིང་ག་རེ་ཡིན་པ་ཟེར་ན། ཨོ་ངའི་མིང་བསྟན་འཛིན་སྙིང་རྗེ་ཡིན་ལབ་ཀྱི་རེད་བ། མིང་ཟེར་ན་འདི་རེད་བ། ཨོ་དེ་ད་འདི་མེ་ཏོག་དེ་གི་མིང་ལ་ཧ་ལོ་མེ་ཏོག་རེད། ད་བསྟན་འཛིན་བྱམས་མགོན་ཡིན་ད། བྱམས་མགོན་བྲིས་ཚར་འདུག། ཧ། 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 ལ་ན་རོ་ལོ། ལ་ན་རོ་ལོ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨོ། ཏ་ན་རོ་ཏོ་ག་ཏོག། ཏ་ན་རོ་ཏོ་ན་ད་ཏོག། ཧ་ལོ། ཧ་ལོ། མེ་ཏོག། མེ་ཏོག། ཧ་ལོ། ཧ་ལོ། ན་གི་གུ་ནི། ན་གི་གུ་ནི། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཏ་ན་རོ་ཏོ་ག་ཏོག། ཅ་གི་གུ་ཅི་ག་ཅིག། ཅ་གི་གུ་ཅི་ག་ཅིག། ག་གི་གུ་གི། ག་གི་གུ་གི། མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཧ་ལོ། ཧ་ལོ། ནི། ནི། མེ་ཏོག། མེ་ཏོག། གཅིག་གི། གཅིག་གི། མིང་རེད། མིང་རེད། ཨོ་ཡ། ད་སློབ་ཕྲུག་གཞན་པ་ཟླ་ཚེ། ཟླ་ཚེ་ད་ཀློག་དང་། ཚ་མེད་པས། ཚ་མེད་པས། མི་ཁྱབ་མ་རེད། ད་ཚ་སྐྱོ་ཡོད་ན་ལག་པ་བརྐྱང་རོགས་གནང་། ཚ་སྐྱོ་ཡོད་ན་ལག་པ་བརྐྱང་རོགས་གནང་། བསྟན་འཛིན་ཉི་མ་ཀློག་དང་། ད་བསྟན་འཛིན་ཉི་མ་ཡིན་ད། ཧ་ལོ་མེ་ཏོག། ཧ་ལོ་ནི། མེ་ཏོག་གཅིག་གི་མིང་རེད། ཨོ། ཧ་ལོ་ནི་མེ་ཏོག་གཅིག་གི་མིང་རེད། ད་ཧ་ལོ་ཧ་ལོ་ཧ་ལོ་མེ་ཏོག་ལབ་རེད་བ། དཔེར་ན་ད་གིན་ཁྱེད་རང་ཚོས་མེ་ཏོག་པད་མ་ལབ་ཡིན་པ། འོན་ཏེ་ཧ་ལོ་ཟེར་ན་ག་རེ་ཟེར་ན་ཧ་ལོ་ཟེར་དེ་མེ་ཏོག་གཅིག་གི་མིང་རེད། བསྟན་འཛིན་ཉི་མ་ཟེར་དེ་བུ་མོ་གཅིག་གི་མིང་རེད། ཨ་ཡ། ད་སུ་ཡིན་པས། ཨོ་ཡ། ད་དེ་ཟླ་ཚེ་ཡིན་ད། ཟླ་ཚེ་ཡིན་ད། ཧ། ལ་ན་རོ་ལོ། མ་གི་གུ་མི། མ་འགྲེང་བུ། མ་འགྲེང་བུ་མེ། ཐ་ན་རོ་ཐོ་ག་ཐོག། ཧ། ལ། ཧ་ལོ། གི་གུ། ན་གི་གུ་ནི། མ་འགྲེང་བུ་མེ། ཐ་ན་རོ་ཐོ་ག་ཐོག། ཏ་ན་རོ་ཏ་ལབ་ད། ཏ་ན་རོ་ཏོ་ག་ཏོག། ཏ་ན་རོ་ཏོ་ག་ཏོག། ཨོ། དེ་ནས། ཆ། ཅ། ཅ་ལ། ཨོ། གི་གུ་ག་ཅིག། ག་གི་གུ་གི། མ་གི་གུ་མི། ང་། ར་འགྲེང་བུ་རེ་ད་རེད། ཧ་ལོ། ཧ་ལོ། ནི། ཧ་ལོ་ནི། ཧ་ལོ་ནི། མ། མེ་ཏོག་མེ་ཏོག་གཅིག་གི། གི། རེད། མིང་རེད། ཨོ་མིང་རེད། ལགས་སོ། ད་ཡག་པོ་འདུག་ལགས་སོ། ད་བསྟན་འཛིན་ཆོས་ནོར་ཡིན་ད། ཨོ། ཧ། ཧ། ལ་ན་རོ་ལོ། ལ་ན་རོ་ལོ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ཧ་ལོ། ཧ་ལོ། མེ་ཏོག་མེ་ཏོག་ཧ། ཧ། ལ་ན་རོ་ལོ། ལ་ན་རོ་ལོ། ན་གི་གུ་ནི། ན་གི་གུ་ནི། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ཅ་གི་གུ་ཅི་ག་ཅིག་ཅ་གི་གུ་ཅི་ག་ཅིག་ག་གི་གུ་གི། ག་གི་གུ་གི། མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཧ་ལོ་ནི། ཧ་ལོ་ནི། མེ་ཏོག་མེ་ཏོག་གཅིག་གི། གཅིག་གི། མིང་རེད། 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 ཨོ་ལགས་སོ། ད་དེའི་ག་རེ་ཟེར་ན་དེ་མེ་ཏོག་དེ་གི་མིང་ལ་ཧ་ལོ་མེ་ཏོག་ཟེར་གྱི་ཡོད་རེད། ད་གཅིག་ཡོད་ད། ད་དེ་ག་རེད། ཨམ་རེད་བ། ང་ཚོ་ཨམ་ཟེར་གི་ཨིན་ཇི་ནང་ལ་རྒྱ་གར་ནང་ཨམ་ཟེར་གི། ད་དེ་ང་ཚོ་ནམ་རྒྱུན་བོད་ལྟར་ན་ཨམ་ཕྲ། ཨ་མ་ཨམ། མ་མ་ར་ཏྲ་འདི་བྲི་རོགས་གནང་། ཨམ་ཕྲ་འདི་བྲི་རོགས་གནང་། ཤིང་ཏོག་འདི་ཨམ་ཕྲ་འདི་བྲི་རོགས་གནང་། འདི་བྲིས་ནས་ང་བཞག་གི་ཡིན། འདི་བྲིས་ནས་བཞག་གི་ཡིན་ད། འདི་བྲིས་ཚར་ན་ང་བཞག་གི་ཡིན། མཚམས་བཞག་ད་རང་འདི་མཚམས་བཞག་ཡིན། འདི་བྲི་རོགས་གནང་། ཨམ་ད་འདི་ཏེས་ཁྱེད་ཚོ་བརླག་ཡོད་མ་རེད། གས་མ་རེད། ཨམ་ཕྲ་བྲི་རོགས་གནང་། ད་ཨམ་བསྟན་འཛིན་ཉི་མ་ཨམ་ཡོད་ཡོད་ཞིམ་པོ་རེད། ཨམ་མཐོང་བ་དང་ལ་ཟ་བྱུང་གི་རེད། པར་ནང་ཨམ་མེད་ན་བསྟན་འཛིན་ཉི་མ་ཟ་འགྲོ་གི་རེད། ད་ཨམ་དངོས་གནས་ད་ཟ་ཡིན་པ་ར། ད་བསྟན་འཛིན་ཉི་མ་ཨམ་ལགས་དང་ཁོང་ཚོ་ལབ་ཨ། བསྟན་འཛིན་ཉི་མ་ལགས་ཨམ་དངོས་གནས་མ་སྤྲད་རོགས་གྱིས། ཀམ་པུ་ཊར་ནང་གི་ཨམ་སྤྲད་རོགས་གྱིས། རེད་བ། པར་ཨམ་པར་ཡིན་ན་བསྟན་འཛིན་ཉི་མ་ཟ་འགྲོ་གི་རེད། ད་བྲི་རོགས་གནང་། རྩེད་མོ་ཞིག་སྐུ་རྩེད་ཞུ་ཡིན། དེ་བྲི་རོགས་གནང་། བྲི་རོགས་གནང་། བྲི་རོགས་གནང་། ཡིག་གཟུགས་ཡག་པོ་ཅིག་བྲི་རོགས་གནང་། འདི་བྲིས་ན་ཨེ་ནི་ང་མཚམས་བཞག་གི་ཡིན། དུས་ཚོད་མཚམས་འགྲོ་གི་འདུག་འདི་བྲིས་པ། ཨ་མ་ཨ། མ་ར་ཏ་ཕྲ། ཨམ་ཕྲ་ཟེར་གི་ར། ཨམ་ཕྲ་ཟེར་གི་རེད། ཨམ་ཟེར། ད་ང་ཚོ་ཨམ་ཟེར་དེ་རེད། ད་ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་འའོ་ད་གི་གུ་འདི། ཨ། མ་ར་ཕྲ། འོ་ད་དེ་ནི་སྙིང་རྗེ་ཀློག་རོགས་གནང་། དེ་ནི་ཀློག་རོགས་གནང་། མ། ཨ། ཨ་བྲིས་དང་ཨ་ངན་དོ། ཨ། མ་ར་ཏ་ཕྲ། མ་ར་ཏ་ཕྲ། ཨམ་ཕྲ། ཨ་ཕྲ། ཨོ་ཨ་ཕྲ། ཨོ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་འའོ་ད་གི་གུ་འདི། འདི། ཨ། ཨ། མ་ན། མ་ར་ཏ། མ་ར་ཏ་ཕྲ། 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 ར་གི་གུ་ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི། འདི། ཨམ་ཕྲ་རེད། ཨ་ལགས་སོ། ཐུགས་རྗེ་གནང་། ད་བསྟན་འཛིན་བྱམས་མགོན་དུས་ཚོད་ཡིན་པས། ཀློག་དང་། ཀློག་དང་ཡ། ཨ། ཨ། མ་ར་ཏ་ཕྲ། མ་ར་ཏ་ཕྲ། ད་ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཨ། ད། ཨ་ལབ་དང་ཨ། ད་ཨ། ཨ་ལབ་དང་ཨ། ཧ་ཨ་ར་བ། ཨ། ཨ། མ་ར་ཏ་མ། མ་ར་ཏ་མ། མ་ར་ཏ། མ་ར་ཏ་མ། མ། མ་ལབ་དང་མ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི། ཤིང་ཏོག་འདི། ཨམ་ར། ཨམ། ཨ། ཨམ། རེད། རེད། ཨོ་ལགས་སོ། ད་འགྲིག་སོང་། ད་བསྟན་འཛིན་ཟླ་ཚེ། ཟླ་ཚེ་ཡིན་ད་གས་མ་འདི་ཏེས་མ་འདྲ་ཡོད། འབྲི་རོགས་གནང་། འབྲི་རོགས་གནང་། བསྟན་འཛིན་ཟླ་ཚེ་འབྲི་གི་ཡོད་ས་འབྲི་རོགས་གནང་། འབྲི་གི་ཡོད་བ། འབྲི་རོགས་གནང་། བྲི་རོགས་གནང་། དེ་ཟླ་ཟེར་ཀློག་རོགས་གནང་། ཡིན་ད། ཨ་མ་ར་བཏགས་དྲ། ཨམ་དྲར། ཤ། ཤ་གི་གུ་ཤི་ང་ཤིང་། ཐ་ན་རོ་ཐོ་ག་ཐོག་ཤིང་ཐོག་ཐ་གི་གུ་ཐི། ཤིང་ཐོག་ཐི། ཨ། ཨ་མ་ར་བཏགས་དྲ། གི་གུ་མ་ར་བཏགས་དྲ། ཨམ་དྲ། ཤིང་ཐོག་ཐི། ཨམ་དྲ། དྲ། རེད། ར་འགྲེང་བུ་རེ་ད་རེད། ཤིང་ཐོག་ཐི་ཨམ་དྲ་རེད། ཨོ་ལགས་སོ་ལགས་སོ། ད་དེ་ནས་བྲིས་ཚར་ན་ང་བཞག་གི་ཡིན། ད་ལྟ་སྤུ་གུ་བསྟན་འཛིན་ཉི་མ་དང་ཁོ་གཉིས་ཀློག་ཡ་རག་མ་སོང་། ད་གིན་གཞུང་འདི་ཅིག་ག་ད་བྲི་རོགས་གནང་། དང་པོ་བྲི་རོགས་གནང་། བྲིས་ཚར་ནས་ཁྱེད་རང་ཚོ་འབད་བརྩོན་བྱེད་རོགས་གནང་། རེད་བ། རྒན་ལགས་ཀྱིས་ཝ་ཙབ་ནང་ལ་བསྐུར་ཅིག་ཁྱེད་རང་ཚོ་ཀློག་རོགས་གནང་། ཁྱེད་རང་ཚོ་སོ་སོ་ཀློག་རོགས་གནང་། སོ་སོ། ཨོ་ཡ། བསྟན་འཛིན་ཆོས་ནོར་ཡིན་ད། ད་ཨ། ཨ། ཨ། མ་ར་བཏགས་དྲ། མ་ར་བཏགས་དྲ། ཨམ་དྲ། ཨམ་དྲ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཨ། ཨ། མ་ར་བཏགས་དྲ། མ་ར་བཏགས་དྲ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི། ཤིང་ཏོག་འདི། ཤིང་འདི། ཨམ་དྲ། ཨམ་དྲ། རེད། ཨོ་ལགས་སོ། ད་བསྟན་འཛིན་ཉི་མ་ཡིན་ད། ཨམ། དྲ། མ་ར་བཏགས། མ་ར་བཏགས་དྲ། མ་ར་བཏགས་དྲ་ཀློག་དང་། ཨ་དྲ། ཨམ་དྲ། ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་འ་ད་གི་གུ་འདི། ཨ། མ་ར་བཏགས་དྲ། ར་འགྲེང་བུ་རེ་ད་རེད། ཨོ་ཨ་ནི་ཤིང་ཏོག་འདི། ཤིང་ཏོག་འདི་ཨམ་དྲ་རེད། ཨོ་རེད། ད་ཤིང་ཏོག་འདི་ཨམ་དྲ་རེད། ཨ་ནི་ཤིང་ཏོག་ཨམ་དྲ་འདི་བསྟན་འཛིན་ཉི་མ་གི་དགའ་ཤོས་རེད། ཨོ་ལགས་སོ། ལགས་སོ། ད་དེ་ནས་ད་ད་ག་རང་མཚམས་བཞག་ཡིན། ད་རིང་སྤུ་གུ་ཚང་མ་ད་ག་རང་མཚམས་བཞག་ཡིན། ཨ་ནི་འདི་ད་འདི་བྲིས་མོ་ག་ཅིག་ནམ་རྒྱུན་ནང་བཞིན་ཧ་ཨ་རེད་བ། ཧ་ཨ་སྔོན་ལ་བཞག་གི་རེད། ཨོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ད་སློབ་ཕྲུག་ཚོ་ཁྱེད་རང་ཚོ་བྲིས་བཞག་པ་དེ་སྦྱོང་བརྡར་བྱེད་རོགས་གནང་། དེ་སློབ་ཕྲུག་ཚོ་དེ་ལྟ་རོགས་གནང་། རྒན་ལགས་གཅིག་ག་རེ་ཞུ་ཡ་ཡོད་ཟེར་ན།